དེ་ཡང་སངས་རྒྱས་མྱ་ངན་ལས་འདས་པའི་སྐབས་ལ་ཡང་གནས་ཚུལ་ག་རེ་བྱུང་བ་རེད་ཟེར་ན། ས་ཆེན་པོ་རྣམ་པ་དྲུག་ཏུ་གཡོས་པ་རེད། ད་དེ་ས་རྣམ་པ་དྲུག་ཏུ་གཡོ་སྟངས་དེ་ལ་ཅིག་ང་ཚོའི་བཀའ་འགྱུར་ནང་ལ་ཡོད་རེད། ག་རེ་ཟེར། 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 ཅིག་ཀུན་ཏུ་རབ་ཏུ་བསྡིགས་ཟེར་ཡ་རེད་པ། ད་དེ་འདྲས་ཀྱི་བའི་ས་དྲུག་ཆེན་པོ་རྣམ་པ་དྲུག་ཏུ་གཡོ་ཡ་རེད་ཤག་ད་དེ་རྣམ་པ་དྲུག་ཏུ་གཡོ་ཡ་ཟེར་ཡ་དེ་དེང་སང་ཅིག་རྒྱ་ནག་སྐད་ལ་ཡ་六级地震ཟེར་ཡ་ཡོད་རེད་པ། ས་ཡོམ་རིམ་པ་དྲུག་པ་ཟེར་ཡ་ཅིག་དེ་ས་ཡོམ་རིམ་པ་དྲུག་པ་ཟེར་ཡ་དེ་ཡིན་དང་དེ་མ་ཡིན་པའི་ཡང་ཅིག་རྣམ་པ་དྲུག་ཏུ་གཡོ་ཡ་རེད་པ་ཅིག་ག་འདྲ་ཅིག་ཡིན་ནའི་དེ་ངས་ཞུ་ཤེས་མི་འདུག་ག་ད་ཅིག་ས་རིམ་པ་དྲུག་ཏུ་གཡོས་པ་རེད། ཡིན་ནའི་ས་རིམ་པ་དྲུག་ཏུ་གཡོས་པ་རེད་དེ། ཡིན་ནའི་ས་གཡོས་པ་ཡིན་ནའི་དེ་ཀྱང་སེམས་ཅན་ལ་འཚེ་བ་བྱེད་ཀྱི་ཡོད་མ་རེད་ཅེས་དེ་འདྲ་ཅིག་གསུང་སྟངས་ཅིག་འདུག་ག་ས་གཡོས་གཡོས་གཡོས་པ་རེད་དེ། ཡིན་ནའི་དེ་གིས་སེམས་ཅན་ལ་གནོད་འཚེ་བྱེད་ཀྱི་ཡོད་མ་རེད། སངས་རྒྱས་པའི་སྐབས་ལ་ཡང་ས་གཡོས་པའི་གི་ལོ་རྒྱུས་ཡོད་རེད་པ། གང་ལྟར་བྱས་ནས་ས་ཆེན་པོ་དེ་རྣམ་པ་དྲུག་ཏུ་གཡོས་པ་རེད། ད་ནི་ཆུ་དེ་གི་དེ་ཚང་མ་ལ་ད་ནམ་རྒྱུན་མར་ཐུར་ལ་བབས་ཀྱི་ཡོད་རེད་པ། ད་དེ་གི་དེ་ཡར་གྱེན་ལ་བབས་བྱས། བབས་ཟེར་བ་མ་རེད། ད་གྱེན་ལ་ཡར་ལྡོག་ཏུ་འགྲོ་གི་ཡོད་རེད། དེ་ནས་རླུང་འཚུབ་ཆེན་པོ་ཞེ་པོ་བྱུང་། ད་སྐབས་དེ་དུས་ཙ་ནས་ད་ག་རེ་བྱུང་། ལྟས་འདྲ་པོ་དེ་འདྲ་བྱུང་བ་རེད། རླུང་འཚུབ་ཆེན་པོ་ཞེ་པོ་བྱུང་། སྤྲིན་ནག་པོ་དེ་ཚོ་ཨ་ནི་ཕྱོགས་བཞི་ནས་འཁྲིགས་བྱས་ནས། ཨ་ནི་སྤྲིན་གྱི་ནང་ལོགས་ལ་གློག་འཁྱུག་འབྲུག་གྲགས། ད་ནང་བཞིན་གློ་བུར་དུ་ཅིག་སེར་ར་ཤུགས་ཆེན་པོ་བཏང་། ད་ནང་བཞིན་ནམ་མཁའ་ལ་ཡ་སྐར་མདའ་ཟེར་འདུག་ག་ད་རྒྱ་སྐད་ནང་流星ཟེར་བ། སྐར་མདའ་དེ་ཚོ་ཡིན་པའི་ཕྱོགས་ཐམས་ཅད་ལ་ཡ་བབས་བྱས། ད་ནང་བཞིན་སེང་གེ་དང་གཅན་གཟན་ལ་སོགས་པ་དེ་ཚོའི་གི་ངར་སྐད་ཡིན་ན་ཡང་ད་ཕྱོགས་མང་པོ་ནས་སྒྲོག་ད་ནང་བཞིན་ལྷ་དང་མི་ཐམས་ཅད་ཀྱང་ཧ་ཅང་གི་ད་ངུ་འབོད་ཆེན་པོ་བྱས་ནས་ཆོ་ངེ་བྱས་ནས། ད་ངུ་བ་ཙམ་མ་ཡིན་པར་ངུ་འབོད་ཆེན་པོ་བྱས་ནས་ཆོ་ངེ་ཆེན་པོ་འདོན། ད་ནང་བཞིན་གྱི་ལྷ་དང་མི་ཐམས་ཅད་ཀྱིས་ག་རེ་ལབ་པ་རེད་ཟེར་ན། ནི་སངས་རྒྱས་པའི་མི་ཡུལ་ཙམ་ལ་ཡང་མགྱོགས་པོ་དུས་ཚོད་མགྱོགས་པོ་གཅིག་གི་ནང་ལོགས་ལ་ཡང་སངས་རྒྱས་དེ་མྱ་ངན་ལས་འདས་སོང་། ཨ་ནི་འཇིག་རྟེན་གྱི་མིག་ལོང་སོང་བྱས་བྱས་དེ་འདྲས་ཀྱི་ད་སྡུག་སྐད་རེ་བརྒྱབ་བྱས། ཨ་ནི་མི་ག་རེ་ཟེར་སྡུག་བསྔལ་ཞེ་པོ་བསགས་བྱས། ཨ་ནི་ཆོ་ངེ་ཆེན་པོ་འདོན་པ་རེད། ཨ་ནི་དེའི་སྐབས་ལ་ཡང་རྩི་ཤིང་དང་སྨན་གྱི་ཤིང་དང་མེ་ཏོག་དང་འདབ་མ་དེ་ཚོ་ཡིན་པས་ན་ཡང་། པའི་སྐད་ཅིག་གཅིག་ལ་ཡང་འདབ་མ་དེ་ཚོ་གས་བྱས་ནས། སེར་ཁ་གས་ནས་འདབ་མ་དེ་ཚོ་ལ་སེར་ཁ་གས། ཨ་ནི་ཅིག་འཇིག་རྟེན་གྱི་ཁམས་ཀྱི་རི་རབ། རིའི་རྒྱལ་པོ་རི་རབ་ལྷུན་པོ་དེ་ཚོ་ཡིན་ན་ཡང་ད་མར་ཅིག་རྡིབ་པའི་རྣམ་པ་རེད་པ་དང་། མཚོ་དེ་ཚོ་ཡིན་ན་རླབས། ནམ་རྒྱུན་མཚོ་ལ་ཡང་ནམ་རྒྱུན་ཡིན་ན་རླབས་ཆེན་པོ་དེ་འདྲ་ཡོང་གི་མ་རེད་པ། ག་དུས་ཡིན་ན་ཡོང་གི་མ་རེད་པ། ད་ཡིན་ན་ཡང་དེ་དུས་ཙ་ན་མཚོ་རླབས་རྒྱུན་ཆད་མེད་པ་དེ་ཚོ་བྱུང་། ས་ཡང་གཡོས། རི་ཡང་གས། ཨ་ནི་ཤིང་ཐམས་ཅད་ཀྱང་ཆག་ད་དུ་བ་དེ་ཚོ་ཡིན་པ་ན་ཡང་དོན་དག་མེད་སར་ཅིག་དུ་བ་དེ་ཚོ་ཕྱོགས་བཞི་ནས་འཕྱུར་བྱས། ད་དེ་འདྲས་ཀྱི་དཔེ་ཅིག་ཞེད་སྣང་སྐྱེ་དགོས་ཡ་རེད་པ། འཇིགས་སྣང་སྐྱེ་དགོས་ཡ་རེད་པ། དེ་འདྲས་ཅིག་གི་གནས་སྟངས་རེད་པ་བྱུང་བ་རེད། ད་ནང་བཞིན་གྱི་རྫིང་བུ་དང་ལྟེང་ཀ་དང་ཆུ་བོ་ལ་སོགས་པ་དེ་འདྲས་ཀྱི་ཆུ་དེ་ཚོ་ཡིན་པ་ན་ཡང་དཔེ་འཁྲུགས་བྱས། ཆུ་དེ་ཚོ་ཡིན་ན་ནམ་རྒྱུན་གཙང་མ་རུ་ཅིག་དྲི་མ་མེད་པ་རུ་ཅིག་ཡོད་པ་ཡིན་ན་དེ་དག་ཐམས་ཅད་ཀྱང་མི་གཙང་བར་གྱུར། ཨ་ནི་ཉི་མའི་གུང་ལ་ད་ནམ་རྒྱུན་སྐར་མདའ་ལྷུང་ཡག་དེ་ཞེ་དྲག་མཐོང་མ་རེད་པ། མཚན་ནག་མོ་རེད་མ་གཏོགས། ད་ཡིན་ནའི་སྐབས་དེ་དུས་ཉི་མའི་གུང་ལ་ཡང་སྐར་མདའ་ལྷུང་ཡག་དང་དེ་འདྲས་མཐོང་། ད་མདོར་ན་ཅིག་ལྷ་དང་མི་དང་ཚང་མ་ལོག་པས་ཅིག་ག་རེ་ཟེར་ཅིག་སྡུག་བསྔལ་ཞེ་པོ་ཅིག་བྱུང་། ད་དེ་ནས་ཆོས་པ་ཉམས་ལེན་བྱེད་མཁན་དེ་ཚོའི་ནང་ལོགས་ལ་གནས་ཚུལ་ག་རེ་བྱུང་བ་རེད་ཟེར་ན། ད་ལམ་ལ་ཞུགས་བཞིན་པའི་གང་ཟག་དེ་ཚོ་ཡིན་ན་ནི་ཧ་ཅང་གི་སྡུག་བསྔལ་བར་གྱུར་ནས་སྡུག་བསྔལ་ཆེན་པོ་ཞིག་བྱུང་རྗེས་སྐད་ཆ་ཞིག་ཁོ་རང་བཤད་མི་ཤེས་པའམ་མི་ཐུབ་པ་རུ་ཆགས། ད་དེ་ནས་མི་སློབ་ཀྱི་ལམ་ལ་ཞུགས་པའམ་དགྲ་བཅོམ་པའི་གང་ཟག་དེ་ཚོའི་གི་ཐུགས་ལ་ག་རེ་དགོངས་པ་རེད་ཟེར་ན། ཨོ་ད་ཆོས་ཐམས་ཅད་མི་རྟག་པ་རེད། དེ་ནས་དུས་སངས་རྒྱས་ཀྱང་དགོངས་པ་རྫོགས་འགྲོ་གི་ཡོད་རེད་ཟེར། ད་དེའི་དོན་དག་གི་དེའི་གི་དོན་དག་དེ་ལ་དགོངས་པ་བཞེས་ནས་བཞུགས་པ་རེད། ད་མདོར་ན་ལྷ་དང་ཀླུ་དང་གནོད་སྦྱིན་དང་སྲིན་པོ་དང་དྲི་ཟ་དང་ནམ་མཁའ་ལྡིང་དང་ལྟོ་འཕྱེ་ཆེན་པོ་དང་ཀླུ་ལ་སོགས་པ་དེ་ག་དེ་ཚང་མ་ལོ་ཨ་ནི་སྡུག་བསྔལ་ཆེན་པོ་བྱུང་བ་རེད། ད་དེའི་སྐབས་ལ་ཡང་ད་དགྲ་བཅོམ་པ་མང་པོ་འབྱོར་བ། སྐྱེ་འཆི་ལས་གྲོལ་ཟིན་པའི་དགྲ་བཅོམ་པ་མང་པོ་འབྱོར་བ། དགྲ་བཅོམ་པ་མང་པོ་ཅིག་གི་ཐུགས་ལ་ག་རེ་དགོངས་པ་རེད་ལབ་ཡིན་ན། ད་འདི་ལ་ཡང་ཚིགས་བཅད་ཅིག་འདུག་དེ་ཚིགས་བཅད་འདི་ཇི་མ་ཇི་བཞིན་དུ་བསྒྱུར་འདུག་མ་རེད་པ། ད་ཡིན་ནའི་དོན་དག་རུ་རགས་པར་བསྒྱུར་བ་ཡིན་པས་ན། ད་ང་ཚོ་ཚང་མ་ལོ་ཅིག་འཇིག་རྟེན་ཕལ་པ་དེ་ཚོའི་གི་བརྒལ་བར་དཀའ་བའི་གི་འདོད་པའི་ཆུ་བོ་ལས་བརྒལ་ཟིན་པ་བྱས། སྐྱེ་རྒ་ན་འཆིའི་གི་སྡུག་བསྔལ་ལས་ཐར་ཟིན་པ་ཡིན། ཡིན་ན་ཡང་ད་དུང་ཡིན་ན་ཡང་ད་ཕུང་པོ་དང་བཅས་པ་ཆགས་ཏེ་ཡོད་རེད་པ། ག་རེ་ཟེར་ན། ཕུང་པོ་ལྔ་དང་བཅས་ཕུང་པོ་དང་བཅས་པ་ཆགས་ཏེ་ཡོད་དུས་ཙང་ན་ཕུང་པོ་དང་བཅས་པའི་གི་ལུས་དེ་ དཔེར་ན་སྦྲུལ་བཞི་ཡོད་བསྡད་པའི་གི་ཁང་ག་རེ་ཟེར། དཔེར་ན་ལྕགས་དྲ་འདྲ་པོ་གཅིག་གི་ནང་ལོགས་ལ་སོ་སོ་བཅུག་བཞག་པ་ཡིན་ན། ལྕགས་དྲ་གཅིག་གི་ནང་ལོགས་ལ་སོ་སོ་བཅུག་ཨ་ནི་དེའི་གི་མཐའ་སྐོར་ལ་དུག་སྦྲུལ་བཞི་གི་འདུག་སེ་བསྐོར་ནས་བསྡད་ཡོད་པ་ཡིན་ན། ཨ་ནི་ཁོ་རང་གནས་བཟོད་མ་བདེ་བ་རུ་ཅིག་གི་དང་འཇིགས་སྐྲག་ཞེ་པོ་ཅིག་ཡོང་གི་རེད་པ། འོ་དེ་ནང་བཞིན་བྱས་བྱས་ཕུང་པོ་དང་བཅས་པའི་ལུས་འདི་ཡོད་ཀྱི་རིང་ལ་ཡ་ཨ་ནི་སྡུག་བསྔལ་ཞེ་པོ་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་དེ་རིང་ཕུང་པོ་ལྷག་མ་མེད་པའི་མྱ་ངན་ལས་འདའ་བར་བྱེད་ཀྱི་ཡིན་གསུངས་བྱས་ནས། ད་སྐབས་དེ་དུས་ཙང་ནས་དགྲ་བཅོམ་པ་རི་ཁྲོད་ལ་བཞུགས་བསྡད་པ་དང་། ནགས་ཁྲོད་ལ་བཞུགས་བསྡད་པ་དང་། ཆུ་བོའི་འགྲམ་དུ་བཞུགས་བསྡད་པ་དང་། རྫིང་བུའི་འགྲམ་དུ་བཞུགས་བསྡད་པ་དང་། ཨ་ནི་ཅིག་རི་བོའི་གི་སུལ་དེ་ཚོ་ལ་བཞུགས་བསྡད་པའི་དགྲ་བཅོམ་པ་དེ་ག་དེ་ཚང་མ་ལོག་རང་རང་སོ་སོའི་གི་ཐུགས་འདོད་ནང་བཞིན་བྱས་བྱས་སྐུ་ཚེའི་འཕེན་པ་བཏང་ནས་ཨ་ནི་མྱ་ངན་ལས་འདས་འདུག་བ། ད་མདོར་ན་དགོངས་པ་རྫོགས་སོང་རེད། དགྲ་བཅོམ་པ་མང་པོ་ཞེ་པོ་ཅིག་སངས་རྒྱས་དགོངས་པ་རྫོགས་པ་དང་མཉམ་དུ་ཨ་ནི་ཁོ་ཚོ་ཡིན་ན་ཡང་དགོངས་པ་རྫོགས་སོང་རེད། ད་དེའི་ནང་ནས་དགྲ་བཅོམ་པ་ཁ་ཤས་ནམ་མཁའ་ལ་ཡང་འཕུར་བྱས། ད་ཁ་ཤས་ཁོ་ད་ག་སེ་དགོངས་པ་རྫོགས། ཁ་ཤས་ནམ་མཁའ་ལ་ཡང་འཕུར་བྱས། ངང་པའི་གི་རྒྱལ་པོ་ནང་བཞིན། ངང་པ་ནམ་མཁའ་ལ་འཕུར་བ་ནང་བཞིན་ནམ་མཁའ་ལ་ཡང་འཕུར་བྱས། ཨ་ནི་སྤྲིན་པའི་སྒང་ལ་ཡང་ཕེབས་ནས། ཨ་ནི་རྫུ་འཕྲུལ་མང་པོ་ཞེ་པོ་བསྟན་བྱས། རྫུ་འཕྲུལ་འདྲ་མི་འདྲ་མང་པོ་ཞིག་བསྟན་བྱས། ཨ་ནི་སེམས་ཅན་མང་པོ་ཅིག་ལ་ཡང་ཅིག་དངོས་གནས་ཅིག་དད་པ་སྐྱེ། ཡིད་ཆེས་སྐྱེ་ཡག་རབ་དེ་འདྲས་ཀྱི་རྫུ་འཕྲུལ་མང་པོ་ཞིག་བསྟན། རྫུ་འཕྲུལ་མང་པོ་ཞིག་བསྟན་པའི་རྗེས་ལ་ཡང་དགོངས་པ་རྫོགས་འདུག་བ། སྐུ་མྱ་ངན་ལས་འདས་བྱས། ད་སྐབས་དེ་དུས་ཙང་ནས་ད་ལྷ་ཡོད་རེད་པ། ད་ལྷ་འདོད་ལྷ་རིགས་དྲུག་ནས་བཟུང་སྟེ་གཟུགས་ཁམས་ཀྱི་ག་རེ་ཟེར་དེ་བསམ་གཏན་བཞི་པ་ལ་ཐུག་གི་བར་གྱི་ལྷ་དེ་ཚོའི་གི་འདུག་ལྟ་ཡོང་དུས་ཙང་ན། ད་དགྲ་བཅོམ་པ་མང་པོ་ཞེ་པོ་ཅིག་འཛམ་བུའི་གླིང་ལ་ཡང་དགྲ་བཅོམ་པ་མང་པོ་ཞེ་པོ་ཅིག་སྐུ་ཚེ་འདུ་བྱེད་བཏང་ཟེར་ན་འདྲ་འདུག་གང་ལྟར་སྐུ་ཚེ་འཕེན་པ་བཏང་ནས་ཨ་ནི་མྱ་ངན་ལས་འདས་འགྲོ་གི་འདུག་མྱ་ངན་ལས་འདས་ཀྱི་ཡོད་པ་དེ་ཁོ་ཚོས་མཐོང་ནས། ད་ཁོ་ཚོའི་གི་བསམ་བློ་ལ་ག་རེ་འཁོར་བ་རེད་ཟེར་ན། ད་སངས་རྒྱས་མྱ་ངན་ལས་འདས་ཚར་བའི་རྗེས་ལ་ཡང་སློབ་མ་རྣམ་པར་གྲོལ་བ་ཐོབ་པ་ཟེར་ན་འདྲ་འདུག་འབྲས་བུ་ཐོབ་པའི་གི་སློབ་མ་དེ་ཚོ་ཡིན་པ་ཡིན་ན་ཡང་མྱ་ངན་ལས་འདས་འགྲོ་གི་འདུག་དེ་འདྲ་ཡིན་དུས་ཙང་ན་ད་འགྲོ་བ་སེམས་ཅན་ཐམས་ཅད་དེ་ཅིག་འདོད་ཆགས་དང་ཞེ་སྡང་དང་གཏི་མུག་ལ་སོགས་པའི་ནད་སྣ་ཚོགས་ཀྱིས་གཟིར་ནས། ནད་སྣ་ཚོགས་པའི་གི་མནར་ནས་བསྡད་ཡོད་པ་བྱས། དེ་ལ་ཡང་དེ་ནི་སྨན་པ་དང་འདྲ་བའི་དགེ་བའི་བཤེས་གཉེན་དེ་ཚོ་ནི་ཨ་ནི་ག་ལེ་ག་ལེ་མེད་པ་ཆགས་འགྲོ་གི་འདུག་དེ་འདྲ་ཡིན་དུས་ཙང་ནས་ད་མ་འོངས་པ་ལ་ཡང་ཅིག་སེམས་ཅན་ནད་པ་དེ་ཚོ་ལ་ཡང་སྨན་བཅོས་བྱེད་མཁན་གྱི་སྨན་པ་མེད་པ་ཆགས་འགྲོ་ས་རེད། ད་འདི་སྨན་པ་ཟེར་ཡ་དེ་ཡང་འདི་ང་ཚོའི་ནམ་རྒྱུན་གྱི་ན་ཚ་དེ་ཟེར་བ་མ་རེད། ད་སེམས་ཀྱི་ནད། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་ནད་གསོ་མཁན་གྱི་སྨན་པ་དེ་མེད་པ་ཆགས་འགྲོ་འདུག་ཟེར་བ་རེད། ད་འོ་ད་དེ་མེད་པ་ཆགས་འགྲོ་འདུག་ད་ག་ནང་བཞིན་གྱི་ཤེས་རབ་ཀྱི་རྒྱ་མཚོ་ལས་འཁྲུངས་པའི་གི་སློབ་མ་པད་མ་དང་འདྲ་བ་དེ་ཚོ་ཚང་མ་ལོ་སྐམ་པོ་ཆགས་ནས་ཨ་ནི་ཁོ་མེད་པ་ཆགས་འགྲོ་འདུག་དེ་ནས་དམ་པའི་ཆོས་ལྗོན་ཤིང་ལྟ་བུ་དེ་ཡང་ཨ་ནི་མར་ཆག་འགྲོ་འདུག་ད་ག་ནང་བཞིན་དམ་པའི་ཆོས་ཀྱི་སྤྲིན་དེ་ཚོ་ཡིན་ན་ཡང་ཡལ་འགྲོ་འདུག་ད་ག་ནང་བཞིན་ཤེས་རབ་གླང་པོ་ཆེ་ལྟ་བུ་དེ་ཚོ་ཡིན་ན་ཡང་མེད་པ་ཆགས་འགྲོ་འདུག་ད་གླང་པོ་ཆེ་གི་གླང་ཕྲུག་ལྟ་བུ་ཟེར་དུས་ཙང་ནས་ཨ་ནི་སངས་རྒྱས་ཀྱི་སློབ་མ་དེ་ཚོ་ཡིན་ན་ཡང་གླང་པོ་ཆེ་དེ་ཁོ་འདས་ཚར་དུས་ཙང་ནས་གླང་ཕྲུག་དེ་ཚོ་ཡིན་ན་དེའི་རྗེས་ལ་ཕྱིན་བྱས་ཨ་ནི་མེད་པ་ཆགས་འགྲོ་འདུག་ད་དེ་ནས་ཡིན་དུས་ད་ཡག་པོ་མི་འདུག་བྱས་བྱས། གང་ལྟར་སངས་རྒྱས་མྱ་ངན་ལས་འདས་ཚར་བའི་གཞུག་གུ་ལ་ཡ་ཨ་ནི་དགྲ་བཅོམ་པ་དེ་ཚོ་ཡིན་ན་ཡང་འདས་འགྲོ་འདུག་འཇིག་རྟེན་འདི་ཨ་ནི་ཤེས་རབ་ཀྱིས་སྟོང་ནས་ཟེར་ན་འདྲ་འདུག་ཤེས་རབ་མེད་པ་ཆགས་ནས། ཤེས་རབ་ཟེར་ཡ་ཁོ་རང་འཇིག་རྟེན་འདི་ལ་ཡང་མེད་པ་ཆགས་ནས་གཏི་མུག་འཕེལ་ནས། ཨ་ནི་མི་ཤེས་པའི་སྒྲོན་མེ། མི་ཤེས་པའི་མུན་པ་སེལ་བའི་སྒྲོན་མེ་དེ་ཚོ་མེད་པ་ཆགས་འགྲོ་འདུག་ཟེར་བྱས། ཁོ་ཚོས་དེ་འདྲས་ཀྱི་ད་གང་ལྟར་སེམས་ཁྲལ་རེ་བ་ཆེན་པོ་ཞེ་དྲག་བྱས་ཤག་ད་དེ་སངས་རྒྱས་མྱ་ངན་ལས་འདས་པའི་སྐབས་ཀྱི་གནས་སྟངས་ལ་འདུག་ཟེར། ད་དེའི་རྗེས་ལ་ཡང་དོན་ཚན་གཉིས་པ་དེ་ག་རེ་ཟེར་ན། ལྷ་རྣམས་ཀྱིས་འོད་སྲུང་ལ་ཕྱག་བཙལ་བ་ཟེར་རེད་པ། ད་དེ་ག་རེ་ཟེར་ན། ད་འདོད་ལྷ་རིགས་དྲུག་ནས་བཟུང་སྟེ་གཟུགས་ཁམས་ལ་ཐུག་གི་བར་ལྷ་དེ་ཚོ། ད་གཟུགས་མེད་ཁམས་ཀྱི་ལྷ་དེ་ཚོ་ཞེ་དྲག་ཁོ་བསམ་རྒྱུ་དྲན་རྒྱུ་ཞེ་དྲག་ཡོད་མ་རེད་པ། ཁོ་ཚོ་ད་འདི་བསམ་རྒྱུ་དྲན་རྒྱུ་ཞེ་དྲག་ཡོད་མ་རེད་པ། ད་དོན་དག་རྡོག་རྡོག་བཤད་ན་བསམ་རྒྱུ་དྲན་རྒྱུ་ཞེ་དྲག་ཡོད་མ་རེད། ཁོ་ཏིང་ངེ་འཛིན་ཁོ་རང་ཞེ་པོ་ཅིག་གཏིང་ཟབ་མོ་ཅིག་ལ་ཞུགས་བྱས་བསམ་རྒྱུ་དྲན་རྒྱུ་ཞེ་དྲག་ཡོད་མ་རེད། ད་དེ་མ་ཡིན་པའི་ཅིག་འདོད་ལྷ་རིགས་དྲུག་ནས་བཟུང་སྟེ་གཟུགས་ཁམས་ཀྱི་ལྷ་དེ་ཚང་མ་ལ་ཁོ་ཚོ་སེམས་ཁྲལ་ཞེ་པོ་ཅིག་བྱུང་འདུག་བ། ད་འཇིག་རྟེན་འདི་ད་ཚར་སོང་ཟེར་བས། འཇིག་རྟེན་འདི་མུན་པ་ཆགས་སོང་། བླང་དོར་འབྱེད་པའི་སྒྲོན་མེ་མེད་པ་ཆགས་སོང་བསམ་བྱས་ཁོ་ཚོ་སེམས་ཁྲལ་ཞེ་པོ་བྱུང་ནས། ཨ་ནི་ཁོ་ཚོ་འོད་སྲུང་ཆེན་པོའི་སྐུ་མདུན་ལ་བཅར་བྱས། ཨ་ནི་འོད་སྲུང་ཆེན་པོའི་ཞབས་ལ་ཕྱག་འཚལ་ནས་ཨ་ནི་ཚིགས་བཅད་འདི་འདྲ་ཞིག་འདོན་པ་རེད། ད་ཚིགས་བཅད་དེ་གི་དོན་དག་རྡོག་རྡོག་རེད་པོ་དེ་ག་རེ་རེད་ལབ་འདུག་ཟེར་ན། ད་གཙོ་བོ་འོད་སྲུང་ཆེན་པོ་ལ་བསྟོད་པ་ཕུལ་ཡ་རེད། ད་ཁྱེད་རང་པའི་སྐུ་ཚེ་རིང་པོ་ཞེ་དྲག་བཞུགས། སྐུ་ཚེ་རིང་པོ་ཞེ་དྲག་བཞུགས་བསྡད་མཁན་ཅིག་རེད། འདོད་ཆགས་དང་ཁོང་ཁྲོ་དང་ང་རྒྱལ་སྤངས་ཟིན་པའི་གང་ཟག་ཅིག་རེད། ད་ཁྱེད་ཀྱི་སྐུ་ནི་འཛམ་བུའི་གི་ཆུ་བོའི་གི་གསེར་གྱི་སྡོང་པོ་ནང་བཞིན་རེད། ག་རེ་ཟེར་ན་ཁ་སང་སྔོན་མ་ཞུས་པ་ནང་བཞིན། འོད་སྲུང་དེ་ལ་ཡ་ནི་ཁོ་གསེར་གྱི་འོད་འདྲ་པོ་ཅིག་ཡོད་རེད་ཞུས་ཡིན་པ། ད་ནང་བཞིན་གྱི་འོད་སྲུང་ཆེན་པོའི་གི་སྐུ་གི་སྒང་ནས་བལྟས་ན་འདྲ། འོག་ནས་བལྟས་ན་འདྲ། ག་ནས་བལྟས་པ་ཡིན་ན་ཡང་ལྟ་ན་སྡུག་པ་གཟི་བརྗིད་དང་ལྡན་པ་རྨད་དུ་བྱུང་བ་དེ་འདྲ་ཆགས་བསྡད་ཡོད་རེད། ཁོང་གི་སྤྱན་དེ་ནི་ཨ་ནི་པའི་མཛེས་པ་དྲི་མ་མེད་པ་པད་མ་ནང་བཞིན་རེད་བྱས་བྱས། ད་གང་ལྟར་དེ་འདྲའི་གི་བསྟོད་པ་འདྲ་པོ་ཅིག་ཕུལ་ཤག་ད་བསྟོད་པ་དེ་ཕུལ་ནས་ཨ་ནི་དེའི་རྗེས་ལ་ཡང་ལྷ་དེ་ཚོས་ཀྱིས་འོད་སྲུང་ཆེན་པོ་ལ་ག་རེ་ཞུས་འདུག་ཟེར་ན། ད་བཙུན་པ་ཆེན་པོ་འོད་སྲུང་བློ་གྲོས་དང་ལྡན་པ་ཁྱོད་རང་གིས་ཤེས་ཀྱི་ཡོད་པས། ད་གནས་སྟངས་དཔེ་སྡུག་ཅག་ཆགས་འགྲོ་གི་འདུག་ཨ་ནི་ཆོས་ཀྱི་གྲུ་དེ་ནི་དཔེ་རྡོལ་འགྲོ་གི་འདུག་ཆོས་ཀྱི་གྲུ་འདྲ་པོ་དེ། ཆོས་ཀྱི་གྲུ་འདྲ་པོ་དེ་ཞབས་རྡོལ་ནས་ཨ་ནི་དེའི་ནང་ཆུ་འཛུལ་འགྲོ་གི་འདུག་གྲུ་དེ་དིམ་འགྲོ་གི་འདུག་ཆོས་ཀྱི་གྲོང་ཁྱེར་དེ་ནི་མར་དིམ་འགྲོ་གི་འདུག་ཆོས་ཀྱི་རྒྱ་མཚོ་ནི་སྐམ་འགྲོ་གི་འདུག་ཆོས་ཀྱི་རྒྱལ་མཚན་ནི་འགྱེལ་འགྲོ་གི་འདུག་དེ་ནི་ཆོས་འཆད་པ་པོ་དེ་ཚོ་ནི་ང་ཚོ་དང་ཐག་རིང་དུ་རིང་དུ་འགྲོ་གི་འདུག་ཆོས་འཆད་པ་པོ་གང་ཟག་དེ་ཚོ་ཚང་མ་ལོག་པའི་འདས་འགྲོ་གི་འདུག་ལམ་ཉམས་སུ་ལེན་མཁན་གྱི་མི་དེ་ཚོ་ཉུང་རུ་ཉུང་རུ་འགྲོ་གི་འདུག་སྡིག་པ་ཅན་གྱི་སྟོབས་དེ་ཚོ་ཆེར་ཆེར་འགྲོ་གི་འདུག་དེ་འདྲ་ཡིན་དུས་ད་ད་རེས་ཀྱི་དུས་ཚོད་འདི་ལ་ཡང་ཁྱེད་ཀྱིས་བྱམས་པ་དང་སྙིང་རྗེ་ཆེན་པོའི་སྒོ་ནས་དམ་པའི་ཆོས་འདི་ག་རེ་ཞུ་བ་ད། དམ་པའི་ཆོས་འཛུགས་པའི་དུས་ཚོད་ཟེར་ན་འདྲ། དམ་པའི་ཆོས་དེ་ཕར་བརྟན་པོ་གནས་ཡག་གི་ཐབས་ཤེས་ཅིག་གནང་དགོས་ས་རེད་བྱས་བྱས། ལྷ་དེ་ཚོ་གི་ཞུ་བ་རུ་དུ་ཕུལ་འདུག་དེ་ཕུལ་བའི་སྐབས་ལ་ཡ་ད་འོད་སྲུང་ཆེན་པོ་དང་པོ་ངས་ན་ཅིག་ག་རེ་ཞུ་ད་ཅིག་དགོངས་པ་རྒྱ་མཚོ་ཆེན་པོ་ལྟ་བུ་རེད་ལབ། ད་གང་ལྟར་རྒྱ་མཚོ་ཆེན་པོ་ནང་བཞིན་བྱས་བྱས། རྒྱ་མཚོ་ཆེན་པོ་དེ་ཞེ་དྲག་འགུལ་སྐྱོད་ཡོད་མ་རེད་ད། ད་ནམ་རྒྱུན་ཅིག་ཆུ་དཔེར་ན་ཕོར་པ་གཅིག་གི་ནང་ལ་ཆུ་རུ་བླུགས་པ་ཡིན་ན་ད་ཁོ་ཞེ་པོ་ཅིག་འགུལ་སྐྱོད་རྒྱག་གི་རེད། མི་དེ་འགྲོ། ད་རྒྱ་མཚོ་ཆེན་པོ་དེ་འགུལ་སྐྱོད་ཞེ་དྲག་ཡོད་མ་རེད། ཁོ་རྒྱ་མཚོ་དེ་དཔེ་དྲི་མ་མེད་པ་ཅིག་གཡོ་བ་མེད་པ་ཅིག་ཁོ་དེ་འདྲ་ཡིན་དུས་ཙང་ནས་ད་ལྷ་དེ་ཚོ་ཞེ་པོ་ཅིག་གི་དཔེ་ག་རེ་ཟེར་སེམས་ཁྲལ་ལངས་བྱས། འོད་སྲུང་ཆེན་པོ་ལ་ཡང་ད་དཔེ་ཉེན་ཁ་ཚ་པོ་འདུག་ད་དཀའ་ལས་ཁག་པོ་འདུག་ཞུ་དུས་ཙང་འོད་སྲུང་ཆེན་པོ་ད་རྒྱ་མཚོ་ཆེན་པོ་ནང་བཞིན་ཞེ་དྲག་རང་ཅིག་གཡོ་བ་མེད་པའི་ངང་ཏོ་དུས་ཚོད་རིང་པོ་ཅིག་ལ་གང་ཡང་མ་གསུངས་ནས་བཞུགས་འདུག་ད་དུས་ཚོད་རིང་པོ་རུ་ཅིག་ཕྱིན་པའི་རྗེས་ལ་ཡང་ཨ་ནི་ག་རེ་གསུངས་འདུག་ཟེར་ན། ཁྱེད་རང་ཚོས་བཤད་པ་དེ་ད་བདེན་པ་རེད་འདུག་ཁྱེད་རང་ཚོས་གསུངས་པ་ནང་བཞིན། ད་འཇིག་རྟེན་འདི་ལ་ཡ། དུས་ཚོད་རིང་པོ་མ་ཐོགས་པ་ལ་ཤེས་རབ་ཟེར་ཡག་ཅིག་རྩ་བ་ཉིད་ནས་མེད་པ་ཆགས་འགྲོ་ས་རེད། འཇིག་རྟེན་འདི་ཐམས་ཅད་གཏི་མུག་མི་ཤེས་པས་ཁེངས་ནས། དེ་ནས་དགེ་བ་དང་མི་དགེ་བ་དང་རིགས་པ་དང་མི་རིགས་པ་ཟེར་ཡག་དེ། གང་ལེགས་པ་ཡིན་གང་མི་ལེགས་པ་ཡིན་དེ་འདྲས་ཀྱི་དབྱེ་བ་འབྱེད་མི་ཤེས་པ་དེ་འདྲས་ཀྱི་དཔེ་ནག་ཐུམ་མེ་ཆགས་འགྲོ་ས་རེད་ཟེར་བྱས་དེ་འདྲས་གསུངས་འདུག་ག་དེ་འདྲས་གསུངས་བྱས་ད་གང་ལྟར་འོད་སྲུང་ཆེན་པོའི་གི་ད་ངས་ཆོས་ཀྱི་ག་རེ་ཟེར་བསྟན་པ་འཛུགས་ཀྱི་ཡིན་ད་ཁས་ལེན་གནང་ཡོད་མ་རེད། དེ་ཡིན་ན་ཡང་དོན་ལ་ཁོང་གིས་ཅང་མི་གསུང་བའི་སྒོ་ནས་ལྷ་དེ་ཚོས་ཀྱི་ཞུ་བ་ཕུལ་བཞག་པ་དེ་ཨ་ནི་ཁོང་གིས་དང་ལེན་གནང་། དེ་ནས་དང་ལེན་གནང་ཚར་བའི་རྗེས་ལ་ཡང་ཨ་ནི་ལྷ་དེ་ཚོས་ཀྱི་འོད་སྲུང་ཆེན་པོའི་གི་ཞབས་ལ་ཕྱག་འཚལ་བྱས་ནས་ཨ་ནི་སྐད་ཅིག་གིས་ཡལ་ནས་རང་རང་སོ་སོའི་གནས་ལ་ཡར་ཕར་ཕྱིར་ལོག་བྱས་པ་རེད། ད་དེ་ནས་བྱས་ཤིང་ད་དེ་གི་མདོར་ན་ཅིག་ལྷ་དེ་ཚོ་སངས་རྒྱས་མྱ་ངན་ལས་འདས། ཨ་ནི་དེའི་རྗེས་ལ་ཡང་དགྲ་བཅོམ་པ་དེ་ཚོ་འདས་འགྲོ་གི་ཡོད་པ་དེ་གནས་ཚུལ་མཐོང་དུས་ཙང་ཁོ་ཚོ་དཔེ་སེམས་ཁྲལ་ཞིག་ལངས་བྱས་འོད་སྲུང་སྐུ་མདུན་ལ་བཅར་བྱས་ད་ཅིག་གནང་དགོས་འདུག་མ་གཏོགས་ཅིག་གིས་སངས་རྒྱས་ཀྱི་བསྟན་པ་ཉམས་འགྲོ་ས་རེད། ཨ་ནི་ཅིག་ག་རེ་ཟེར་འཇིག་རྟེན་འདི་ཚང་མ་ལོག་ཅིག་ཤེས་རབ་མེད། ཤེས་རབ་ཟེར་ཡག་རྩ་ནས་མེད་པ་ཆགས་ནས་ཨ་ནི་མུན་པའི་ནང་ལྷུང་འགྲོ་ས་རེད་ཟེར་བྱས་དེ་འདྲ་ཞུ་བ་འཐེན་པ་རེད་བ། ཨ་ནི་འོད་སྲུང་གིས་ད་ཁོང་ཅིག་བྱེད་ཀྱི་ཡིན་གསུངས་པ། ད་འདིའི་གི་ཤེར་ཕྱིན་སྟོང་ཕྲག་བརྒྱ་པའི་ནང་གསུང་སྟངས་དེ་ད་ཉན་ཐོས་མདོ་སྡེ་དེ་ཞེ་དྲག་ཏིས་འདྲ་གི་མ་གང་ཟེར་ན་ཉན་ཐོས་མདོ་སྡེ་ཚོ་ཐུན་མོང་གཙོ་བོ་ཐུན་མོང་གི་སྣང་བ་རུ་གཙོ་བོ་ཅིག་ཐུན་མོང་འཇིག་རྟེན་མིའི་གི་ཅིག་ག་རེ་ཟེར་སྣང་ཚུལ་ལ་ཡ། སྣང་ངོ་ལ་ཡང་བྱུང་བསྡད་པའི་གནས་ཚུལ་དེ་གཙོ་བོ་རུ་ཅིག་དེ་འདྲ་རུ་ཅིག་རེད་འདུག་བ། ད་ཐེག་པ་ཆེན་པོའི་ནང་སླེབས་ཟེར་དུས་ཙང་ཡང་ཏོག་ཙམ་ཅིག་ཁོ་ག་རེ་ཞུ་བ་ད་ཅིག་ལྷ་དང་ཀླུ་དང་ཟེར་ཡང་སྐད་ཆ་མང་པོ་ཞིག་ཡོང་གི་འདུག་བ། གང་ལྟར་ཡང་བྱས་ནས་ད་འོད་སྲུང་གིས་ག་རེ་གནང་བ་རེད་ཟེར་ན་ད་དགྲ་བཅོམ་པ་བསྡུས་པ་རེད། དགྲ་བཅོམ་པ་དེ་བསྡུས་པ་དེ་ག་རེ་རེད་ཟེར་ན་སྐབས་དེ་དུས་ཙང་ད་འོད་སྲུང་ཆེན་པོའི་དགོངས་པ་བཞེས་འདུག་བ། ད་དགོངས་པ་བཞེས་ནས་ལྷ་དེ་ཚོས་ད་ཞུ་བ་ནན་ཏན་ཞེ་པོ་ཕུལ་བ་ཡིན་དུས་ཙང་ད་འོད་སྲུང་ཆེན་པོ་ཡིན་ན་ད་ག་འདྲ་རེ་བྱས་ན་དགའ་ན་དགོངས་ཡོང་བསམ་བྱས། ད་ངས་ལས་ཀ་ག་འདྲ་ཞིག་བརྩམས་པ་ཡིན་ན། བསྐལ་པ་གྲངས་མེད་གསུམ་དུ་རྙེད་དཀའ་བའི་གི་བསྟན་པ་རིན་པོ་ཆེ་དེ་ཡུན་རིང་དུ་གནས་པ་ཞིག་བྱེད་ཐུབ་ཀྱི་རེད་དགོངས་བྱས་ནས། ཨ་ནི་རང་གིས་རང་ལ་ཡང་དྲི་བ་མང་པོ་ཞིག་ལེན་ནས། ཨ་ནི་དེ་འདྲའི་དགོངས་པ་བཞེས་བསྡད་པའི་སྐབས་ལ་ཡ། ཨ་ནི་ཁོང་གི་དགོངས་པ་ལ་ག་རེ་འཁོར་འདུག་ཟེར་ན། ད་ངའི་བསམ་པ་ལ་ཡ་བསྟན་པ་ཡུན་རིང་དུ་གནས་དགོས་འདུག་བསམ་ན། ག་རེ་བྱེད་དགོས་འདུག་ཟེར་ན། མདོ་སྡེ་དང་མངོན་པ་དང་འདུལ་བ་བྱས་བྱས། ད་ང་ཚོ་སྡེ་སྣོད་གསུམ་ཟེར་ཡ་ཅིག་ཡོད་རེད་པ། ད་མདོར་ན་སངས་རྒྱས་ཀྱི་བཀའ། སངས་རྒྱས་ཀྱིས་གསུངས་བཞག་པའི་གི་ཆོས་འདི་གི་དེ་ཚང་མ་ལོ། སྡེ་སྣོད་གསུམ་གྱི་ནང་ལོགས་ལ་ཕར་ག་རེ་ཞུ་ཡ་བསྡུས་ཡོད་རེད། དེ་འདྲ་ཡིན་དུས་ཙང་ན་ད་སྡེ་སྣོད་གསུམ་པོ་དེ་ཕྱོགས་སྒྲིག་ཅིག་བྱེད་ཐུབ་པ་ཡིན་ན། སངས་རྒྱས་ཀྱིས་མར་གསུངས་བཞག་པའི་སྡེ་སྣོད་གསུམ་དེ་ཕྱོགས་སྒྲིག་བྱེད་ཐུབ་པ་ཡིན་ན། ཨ་ནི་གཞི་ནས་ཅིག་བསྟན་པ་ཡུན་རིང་དུ་གནས་ཐུབ་ས་རེད། ག་རེ་ཟེར་ན་དེའི་སྔོན་ལ་སངས་རྒྱས་ཀྱིས་ད་གང་ཟག་སོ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 ་ལ་ཡ་གསུང་ཆོས། རང་རང་སོ་སོ་ལ་གསུང་ཆོས་གནང་། དེ་འདྲ་ཡོད་པ་ཡིན་དུས་ཙང་ན་ད་ཁོ་སྡེ་སྣོད་གསུམ་དེ་ཕྱོགས་གཅིག་ཏུ་བསྒྲིགས་ཡོད་མ་རེད་པ། སྡེ་སྣོད་གསུམ་དེ་འཐོར་ནས་བསྡད་ཡོད་རེད་པ། གང་ཟག་མི་འདྲ་མི་འདྲ་བ་ལ་ཡང་ཆོས་མི་འདྲ་མི་འདྲ་གསུངས། ཨ་ནི་ཁ་ཤས་ཅིག་མངོན་པ་དང་མཐུན་པ། ཁ་ཤས་ལ་མདོ་སྡེ་དང་མཐུན་པ། ཁ་ཤས་ལ་འདུལ་བ་དང་མཐུན་པ། དེ་འདྲས་ཀྱི་དཔེ་ཅིག་ཆོས་མི་འདྲ་མི་འདྲ་གསུངས་བྱས་ཁོ་འཐོར་ནས་ཡོད་པ་ཡིན་དུས། ད་དེ་ག་དེ་ཚང་མ་ལ་ཚུར་ཕྱོགས་སྒྲིག་བྱས་ནས་སངས་རྒྱས་ཀྱི་བཀའ་དེ་ག་དེ་ཚོ་མ་ཉམས་པའི་ཆེད་དུ། ཨ་ནི་ང་རང་ཚོ་དཔེར་ན། ང་རང་ཚོའི་དེང་སང་རུ་ཆ་བཞག་པ་ཡིན་ན་ཅིག་བླ་མ་ཅིག་ཁོ་གསུང་རྩོམ་མང་པོ་བྱས་པ་ཡིན་ན། ད་དེ་དཔེར་ན་གང་ཟག་འདིའི་ཆེད་དུ་བླ་མ་གིས་དཔེར་ན་ཆོ་ག་འདྲ་པོ་ཅིག་མཛད། གང་ཟག་ཡང་གཞན་དག་ཅིག་གི་ཆེད་དུ་ཡང་གསོལ་འདེབས་འདྲ་པོ་ཅིག་མཛད། དེ་འདྲ་བྱས་ནས་ད་ག་ས་ཡིན་ས་ལ་ཡ་ཁོ་གསུང་འདི་ག་ས་ཡིན་ས་ལ་ཁྱབ་གྲམ་དུ་ཡོད་རེད་པ། ད་དེ་གི་དེ་ད་སློབ་མ་ཡང་དེ་འཇོན་ཐང་རུ་ཡོད་བསྡད་མཁན་ཅིག་གིས་དེ་གི་དེ་ཚང་མ་ལ་ཚུར་རུག་བྱས་བྱས། ཨ་ནི་གསུང་འབུམ་མ་པོ་ཏིའི་གྲངས་ཀ་བྱས་བྱས་མར་སྒྲིག་ཡག་ཞོར་ལ། འོ་ད་དེའི་བཟོ་འདྲ་བྱས་བྱས། ད་བཀའ་བསྡུ་ཟེར་ཡག་དེ་སངས་རྒྱས་ཀྱི་གསུང་གང་ཟག་འདྲ་མི་འདྲ་ལ་གསུངས་བཞག་པའི་ཆོས་དེ་གི་ཚང་མ་ཚུར་རུག་རུག་བྱས་བྱས། ཨ་ནི་ཚུར་ཕྱོགས་སྒྲིག་བྱས་ཡག་དེ་ལ་ཡང་བཀའ་བསྡུ་ཟེར་ལབ་དགོས་རེད། ད་མདོར་ན་སྡེ་སྣོད་གསུམ་ལ་བཀའ་བསྡུ་ཅིག་བྱས་པ་ཡིན་ན། ཨ་ནི་གཞི་ནས་བསྟན་པ་ཡུན་རིང་དུ་གནས་ཐུབ་ས་རེད། ད་ནང་བཞིན་མ་འོངས་པའི་མི་དེ་ཚོ་ཡིན་ན་ཡང་ད་ང་ཚོས་བཀའ་བསྡུ་བྱས་བཞག་པ་དེ་ལ་ཡང་ཨ་ནི་སངས་རྒྱས་ཀྱི་བཀའ་ཟེར་འདི་འདྲ་ཅིག་རེད་ཟེར་བྱས་དེ་ལ་ཡང་ཅིག་མངོན་པར་བསྟོད་ཡག་འདྲ་པོ་ཅིག་ཡོང་ས་རེད། དེ་བཟོ་དགོས་ཡ་དེ་གལ་ཆེན་པོ་འདུག་ག་རེ་རེད་ཟེར་ན། སངས་རྒྱས་ཀྱིས་སྐྱེ་བ་དུ་མ་ལ་ཡ། སྐུ་ཚེ་དུ་མ་ལ་ཡ་སེམས་ཅན་ཚད་མེད་པ་ལ་བྱམས་པ་དང་སྙིང་རྗེའི་དབང་གིས་དཀའ་བ་མང་པོ་ཅིག་མཛད། འབད་པ་མང་པོ་ཅིག་མཛད་ནས་ཨ་ནི་དམ་པའི་ཆོས་དེ་ཚོ་བརྙེས་པ་རེད། ཁོང་མ་ཅིག་སློབ་པ་ལམ་གྱི་གནས་སྐབས་ལ་ཡ་ཨ་ནི་སྐུ་ངལ་མང་པོ་ཞིག་བསྐྱོན་བྱས། ཨ་ནི་དམ་པའི་ཆོས་ཚིག་གཅིག་གི་ཆེད་དུ་ཡིན་ན་ཡང་ད་གང་ལྟར་སྐུ་ངལ་མང་པོ་ཞིག་བསྐྱོན་བྱས། དེ་ནས་འབད་པ་དུ་མ་ཅིག་གི་སྒོ་ནས་བསྒྲུབས་བཞག་པའི་དམ་པའི་ཆོས་དེ་ཚོ། ཨ་ནི་ཁོང་ག་ཚོད་འབད་པ་དུ་མའི་སྒོ་ནས་དམ་པའི་ཆོས་དེ་ཚོ་བསྒྲུབས། དེ་ནས་ཆོས་དེ་ཚོ་བསྒྲུབས་ཚར་བའི་རྗེས་ལ་ཡང་མི་གཞན་དག་ལ་ཡང་མར་གསུངས་བྱས། ད་དེ་འདྲས་ཀྱི་དཔེ་སངས་རྒྱས་ཀྱི་སྐུ་ངལ་འཛེམ་མེད་ཀྱི་ཐོག་ནས་གནང་བཞག་པའི་ཆོས་ཆགས་བསྡད་ཡོད་རེད། དེ་ང་ཚོས་མུ་མཐུད་ནས་རྒྱུན་འཛིན་བྱས་ནས་སངས་རྒྱས་ཀྱི་བསྟན་པ་དར་བ་བྱས་པ་ཡིན་མིན། དར་བ་བྱས་ནས་ཨ་ནི་སེམས་ཅན་འདུལ་བ་བྱེད་དགོས་འདུག་དགོངས་ནས། དེ་ནས་འོད་སྲུང་ལ་ཡ་ད་དགོངས་པ་རུ་འདུག་འཁོར་ཚར་བའི་རྗེས་ལ་ཡ་ད་འོད་སྲུང་ག་པར་ཕེབས་རེད་ཟེར་ན། རི་རབ་ཀྱི་རྩེ་ལ་ཕེབས་རེད། དབུས་ཀྱི་རི་རབ་རི་བོ་མཆོག་རབ་ཀྱི་རྩེ་མོ་ལ་ཡ་ཕེབས་བྱས། ཨ་ནི་ཟངས་ཀྱི་འགན་འཁྲི་ཟེར། ད་ང་རང་ཚོ་ནམ་རྒྱུན་དགོན་པའི་ནང་ལོགས་ལ་ཡ་གསོ་སྦྱོང་དེ་འདྲ་ཚུགས་པའི་སྐབས་ལ་འགན་འཁྲི་ཟེར་ཡ་སྡུག་བསྔལ་ཡོད་པ་ཤིང་གི། འོ་དེ་ལས་ད་རེས་དེ་ལ་ཡ་ཤིང་མ་ཡིན་པ་ཅིག་ཟངས་ཀྱི་འགན་འཁྲི་ཅིག་བརྡུངས་ནས། ཨ་ནི་ཁོང་གིས་ཚིགས་བཅད་འདི་གསུངས་པ་རེད། རི་རབ་ཀྱི་རྩེ་མོ་ལ་ཕེབས་བྱས་ག་རེ་གསུངས་པ་རེད་ཟེར་ན། དོན་དག་རྡོག་རྡོག་དེ་ག་རེ་ཟེར་ན། སངས་རྒྱས་ཀྱི་སློབ་མར་གྱུར་པ་ཐམས་ཅད་གསན་རོགས་གྱིས། ད་ཁྱེད་རང་ཚོས་གལ་སྲིད་སངས་རྒྱས་ཀྱི་བཀའ་དྲིན་རྗེས་སུ་དྲན་གྱི་འདུག་ན། སངས་རྒྱས་དེ་བཀའ་དྲིན་ཆེན་པོ་ཡིན་བསམ་དྲན་གྱི་འདུག་ན། ད་རེས་སངས་རྒྱས་ཀྱི་བཀའ་དྲིན་གསོ་ཡག་གི་ཆེད་དུ། ད་ཁྱེད་རང་ཚོ་ཚང་མ་ལ་ཡོངས་སུ་མྱ་ངན་ལས་མ་འདའ་བ་བྱས་བྱས། ད་ལྷག་པར་དུ་དགྲ་བཅོམ་པ་དེ་ཚོ། ད་ཁོ་ཚོ་མྱ་ངན་ལས་འདའ་དགོས་བསམ་ན་ལམ་སང་མྱ་ངན་ལས་འདའ་ཆོག་ཆོག་རེད་དོ། ཁོ་རང་ཚོ་རང་དབང་ཐོབ་བསྡད་ཡོད་རེད། བྱས་ཙང་ད་ཁྱེད་ཚོ་ཡང་ཡོངས་སུ་མྱ་ངན་ལས་འདའ་རྒྱུ་མི་འདུག་ང་ཚོ་དཀའ་སྡུག་བྱེད་དགོས་འདུག་བྱས་བྱས་དེ་འདྲས་ཀྱི་ག་རེ་རེད་ད། ཚིགས་བཅད་ཅིག་གསུངས་འདུག་དེ་རིང་ད་སྐབས་དེ་དུས་འོད་སྲུང་ཆེན་པོའི་གི་འགན་འཁྲི་བརྡུང་བའི་གི་སྒྲ་དེ་དང་། ད་ནང་བཞིན་འོད་སྲུང་ཆེན་པོའི་གི་གསུངས་བཞག་པའི་སྒྲ་དེ་ཚོ་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ཐམས་ཅད་ཁྱབ་སོང་རེད། འཇིག་རྟེན་གྱི་ཁམས་ཐམས་ཅད་ཁྱབ་ནས་ད་ཚང་མས་གོ་སོང་རེད། ད་ཚང་མས་ཟེར་དུས་ཙང་ད་སེམས་ཅན་ཚང་མས་ད་གོ་བའི་སྐད་ཆ་མ་རེད། ད་གང་ལྟར་ཅིག་མངོན་ཤེས་རྫུ་འཕྲུལ་དང་ལྡན་པ་དེ་ཚོས་གོ་བ་མེད་འགྲོ། ད་ཐམས་ཅད་ཀྱིས་གོ་བ་རེད། གོ་ཡོང་དུས་ཙང་ན་ད་རྫུ་འཕྲུལ་དང་ལྡན་པའི་སློབ་མ་དེ་ཚོ་ཚང་མ་ལ་འོད་སྲུང་ཆེན་པོའི་སྐུ་མདུན་ལ་ཡ་ད་འཛོམས་པ་རེད། ད་འོད་སྲུང་ཆེན་པོའི་རི་རབ་ཀྱི་རྩེ་མོ་ལ་ཕེབས་བྱས་ད་པའི་གར་སོང་འགན་འཁྲི་དེ་བརྡུངས་པའི་སྐད་ཅིག་སྐྱོན་བྱས་དུས་ཙང་ནས་ད་པའི་རྫུ་འཕྲུལ་ཡོད་བསྡད་མཁན་གྱི་སངས་རྒྱས་ཀྱི་སློབ་མ་དེ་ཚོ་ཚང་མ་ལོ་ཨ་ནི་འོད་སྲུང་ཆེན་པོའི་སྐུ་མདུན་ལ་ཡང་འཛོམས་པ་རེད། ད་སྐབས་དེ་དུས་ཙང་ནས་འོད་སྲུང་ཆེན་པོས་ཀྱི་དེར་འཛོམས་པའི་གི་དགེ་སློང་དེ་ཚོ་ལ་ག་རེ་གསུངས་འདུག་ཟེར་ན། ད་སངས་རྒྱས་ཀྱི་བསྟན་པ་ཉམས་འགྲོ་གི་འདུག་སངས་རྒྱས་ཀྱིས་དེ་ནི་བསྐལ་པ་གྲངས་མེད་གསུམ་དུ་པའི་དཀའ་ངལ་དུ་མ་ཁྱད་དུ་བསད་ནས་སེམས་ཅན་ཐམས་ཅད་ལ་སྙིང་བརྩེ་བའི་སྒོ་ནས་བསྒྲུབས་བཞག་པའི་གི་དམ་པའི་ཆོས་དེ་ཚོ་ད་འདི་འདྲས་ཉམས་འགྲོ་ན་འགྲིག་ས་མ་རེད། སངས་རྒྱས་ནི་མྱ་ངན་ལས་འདས་ཚར་བ་རེད། ད་དམ་པའི་ཆོས་ཤེས་པར་ནུས། དམ་པའི་ཆོས་ཤེས་མཁན། དམ་པའི་ཆོས་འཛིན་པར་ནུས་མཁན། དམ་པའི་ཆོས་འདོན་པར་ནུས་མཁན་གྱི་སློབ་མ་དེ་ཚོ་ཡིན་ན་ཡང་སངས་རྒྱས་ཀྱི་རྗེས་སུ་འབྲངས་བྱས་ནས་མང་པོ་ཅིག་མྱ་ངན་ལས་འདས་འགྲོ་གི་འདུག་ད་གལ་སྲིད་ད་ལྟ་སངས་རྒྱས་ཀྱི་བསྟན་པ་དེ་ནུབ་སོང་ན་མ་འོངས་པའི་སེམས་ཅན་ཐམས་ཅད་དེ་སྙིང་རྗེའི་ཡུལ་ཆགས་འགྲོ་གི་རེད། དཔེ་མི་སྲིད་པའི་དཀའ་ངལ་ཆེན་པོ་ཆགས་འགྲོ་གི་ཡོད་རེད། ཁོ་ཚོ་ཚང་མ་ལོ་ཤེས་རབ་ཀྱི་མིག་མེད་པ་ཆགས་ནས་ཨ་ནི་གཏི་མུག་གི་ལོང་བ་ཅིག་རྐྱང་རྐྱང་ཆགས་འགྲོ་གི་རེད། དེ་འདྲ་ཡིན་དུས་ཙང་ནས། སངས་རྒྱས་ཀྱིས་སེམས་ཅན་ཐམས་ཅད་ལ་ཐུགས་བརྩེ་བ་ཡོད་པ་ནང་བཞིན་ང་ཚོས་ཀྱང་དམ་པའི་ཆོས་དེ་རྒྱུན་འཛིན་བྱས་བྱས་བེད་སྤྱོད་ཡག་པོ་བྱེད་དགོས་རེད། དེ་འདྲ་ཡིན་དུས་ཙང་ང་ཚོས་དང་པོ་སྡེ་སྣོད་དེ་ཚོ་པའི་དཀའ་སྡུག་བྱེད་དགོས་འདུག་སྡེ་སྣོད་གསུམ་དེ་དཀའ་སྡུག་བྱེད་དགོས་འདུག་དཀའ་སྡུག་བྱས་ཚར་བའི་རྗེས་ལ་དེ་ནི་ཁྱེད་རང་ཚོ་སོ་སོའི་འདོད་པ་བྱེད་བྱས་མྱ་ངན་ལས་འདས་ན་འགྲིག་གི་རེད། དེ་མ་འདས་བར་དུ་མྱ་ངན་འདས་ཆོག་གི་མ་རེད་གསུངས་འདུག་ད་འདིའི་ཁ་ཐུག་དེ་ལ་ཡང་རྒྱ་ནག་གི་ཡང་དེ་ཅོག་རེད། ག་རེ་ཞུ་བ་ད། 法苑珠林 ཟེར། 法苑珠林 ཟེར་རེད། རིན་པོ་ཆེ་ཆོས་ཀྱི་ཚལ་ཟེར་བ་ཅིག་བསྒྱུར་ན་འགྲིག་གི་མེད་འགྲོ་བསམ། ཐང་རྒྱལ་རབས་སྐབས་ལ་ཡ་ད་གང་ལྟར་ཅིག་ཆོས་དང་འབྲེལ་བའི་གི་གནས་ཚུལ་མང་པོ་ཞེ་པོ་ཅིག་དེའི་ནང་ལོགས་ལ་བསྡུས་བྱས་ནས་དཔེ་པོ་ཏི་ཆེན་པོ་ཞེ་པོ་ཅིག་རེད་ཤག་ད་དེ་ག་རེ་ཞུ་བ་ད། དཔེ་འབྲེལ་ཡོད་ལོ་རྒྱུས་ད་ཅིག་མང་པོ་ཞེ་པོ་ཅིག་དེའི་ནང་ཡོད་བསྡད་པ་ཞིག་རེད་ཤག་འོ་ད་དེའི་ནང་ལོགས་ལ་ཡང་གསུང་སྟངས་ཏོག་ཙམ་མི་འདྲ་རེད་ཤག་དེའི་ནང་ག་རེ་གསུངས་འདུག་ཟེར་ན། ད་དེ་ཡང་སྤྱིར་བཏང་གི་ཐེག་པ་ཆེན་པོའི་གི་གསུང་སྟངས་དང་འདྲ་པོ་རེད་ཤག་སངས་རྒྱས་མྱ་ངན་ལས་འདས་ཚར་བའི་རྗེས་ལ་ཡང་ཞག་པོ་བདུན་གྱི་རྗེས་ལ་ཡང་འོད་སྲུང་ཆེན་པོས་ཀྱི་དགྲ་བཅོམ་པ་500་ལ་ག་རེ་གསུངས་པ་རེད་ཟེར་ན། ད་ཁྱེད་རང་ཚོ་དགྲ་བཅོམ་པ་500་ཀྱིས་མགྲིན་བྲི་བརྡུངས་བྱས་ནས་ཕྱོགས་བཅུའི་སངས་རྒྱས་ཀྱི་ཞིང་ནས་དགྲ་བཅོམ་པ་མངོན་ཤེས་དྲུག་དང་ལྡན་པ་ཐམས་ཅད་འཛམ་བུའི་གླིང་ལ་ཡང་གདན་འདྲེན་ཞུ་དགོས་འདུག་ལྷག་པར་དུ་སངས་རྒྱས་སངས་རྒྱས་སའི་གི་ཤིང་སཱ་ལ། ཤིང་སཱ་ལ་ཟུང་གི་བར་དུ་འདི་ལ་ཡང་གདན་འདྲེན་ཞུ་དགོས་འདུག་དེ་ནས་ད་ཁྱེད་རང་ཚོ་ཚང་མར་མགྱོགས་པོ་ཕྱོགས་སོ་སོ་ལ་ཕེབས་བྱས་ནས་ཨ་ནི་དེ་དགྲ་བཅོམ་པ་ཐམས་ཅད་གདན་དྲངས་ནས་མཉམ་དུ་དེ་ནི་སངས་རྒྱས་ཀྱི་ངོ་མཚར་རྨད་དུ་བྱུང་བའི་ཆོས་དེ་དཀའ་སྡུག་བྱེད་དགོས་འདུག་ཅེས་གསུངས་འདུག་བ། དེ་ནས་འོད་སྲུང་ཆེན་པོས་ཀྱི་བཀའ་གནང་ཚར་བ་ད་ག་ལམ་སང་དགྲ་བཅོམ་པ་དེ་ཚོ་ང་རང་ཚོ་ལག་པ་བརྐྱངས་པའི་གི་ཡུན་ཙམ་ལ། དཔེར་ན་ང་རང་ཚོ་ལག་པ་ཅིག་བརྐྱངས་པ་ཡིན་ན་ཁོ་དུས་ཚོད་འགོར་གི་མ་རེད་པ། དུས་ཚོད་ཞེ་དྲག་འགོར་གི་མ་རེད་པ། ད་ལག་པ་བརྐྱངས་པའི་ཡུན་ཙམ་ལ་ཡང་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་ལ་ཡང་ཕེབས་བྱས། ཕྱོགས་བཅུའི་འཇིག་རྟེན་གངྒཱའི་ཀླུང་གི་བྱེ་མ་སྙེད་འཇིག་རྟེན་གྱི་ཁམས་ལ་ཡང་ཕེབས་བྱས། ཨ་ནི་དགྲ་བཅོམ་པ་ག་ཚོད་གདན་འདྲེན་ཞུས་པ་རེད་ཟེར་ན། དགྲ་བཅོམ་པ་དུང་ཕྱུར་8008་ཨ་ནི་གདན་འདྲེན་ཞུས་པ་རེད། གདན་འདྲེན་ཞུས་ནས་ཨ་ནི་མི་མཇེད་འཇིག་རྟེན་གྱི་ཁམས་འདི་ལ་ཡང་ཨ་ནི་ཆོས་ཉན་ག་ཕེབས་པ་རེད། དེ་འདྲ་ཡིན་དུས་ཙང་ད་ང་ཚོའི་གི་ཕར་ཐུན་མོང་གི་སྣང་ངོ་ལ་ད་ཕ་གི་དགྲ་བཅོམ་པ་500་ཙམ་ཞིག་ཕ་གིར་འཛོམས་བསྡད་ཡོད་རེད། ཐུན་མོང་མ་ཡིན་པའི་སྣང་ངོ་ལ་ཨ་ནི་ཕྱོགས་བཅུའི་འཇིག་རྟེན་གྱི་ག་རེ་རེད། གངྒཱའི་ཀླུང་གི་བྱེ་མ་སྙེད་ཀྱི་འཇིག་རྟེན་གྱི་ཁམས་ན་དགྲ་བཅོམ་པ་དུང་ཕྱུར་8008་དེ་འཛོམས་བསྡད་ཡོད་རེད། གསུངས་འདུག་བ། ད་ཡང་དེ་ཅིག་ང་རང་ཚོ་རེད། This is different dimension རེད་གསུངས་པ་རེད་ད། ཡང་དེ་另外一个维度啊，དེ་ནས་ཡང་དེ་གནས་ཚུལ་དེ་ཁག་རེ་ཞིག་རེད་ཤག་དེ་ང་ཚོའི་དེ་ཡིན་ས་མ་རེད་ད། ང་ཚོའི་གི་མཐོང་དགོས་ན་ཤ་མཚམས་མཚམས་ཀྱི་ཐེག་པ་ཆེན་པོའི་གི་སྐད་ཆ་དེ་ཚོ་ང་ཚོའི་མཐོང་དགོས་ན་ར་བཤད་ན་ཡང་དེ་ཏག་ཏག་བསྡད་ཀྱི་ཡོད་ས་མ་རེད་བསམ་དྲན་འདུག་ད་མདོར་ན་འོད་སྲུང་ཆེན་པོའི་དྲུང་ལ་ཡང་ད་ག་འདྲ་མང་པོ་ཞེ་པོ་ཅིག་ག་རེ་ཞུ་ཡང་། ད་དགྲ་བཅོམ་པ་མང་པོ་ཞེ་པོ་ཅིག་འཛོམས་ཡོད་རེད་བ། ད་འཛོམས་པའི་དེའི་ནང་ལོགས་ནས་ཀུན་དགའ་བོ་ཕུད་པའི་གི་ཨ་ནི་དགེ་སློང་1000་ཅིག་ཁོང་བདམས་ཡོད་རེད། ད་འདི་ནང་མི་འདྲ་ཅིག་ཡོད་རེད་ད། མི་འདྲ་ཅིག་ག་རེ་ཡོད་རེད་ཟེར་ན། ད་དེ་法苑珠林 གི་སྐད་ཆ་དེ་ཆོས་ཀྱི་རིན་པོ་ཆེ་ཆོས་ཀྱི་ཚལ་ཟེར་ཡ་དེ་གི་གསུང་སྟངས་ལ་དེ་རེད། ད་དེ་ནས་མུ་མཐུད་ནས་ཤེར་ཕྱིན་སྟོང་ཕྲག་བརྒྱད་པའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ཤེར་ཕྱིན་སྟོང་ཕྲག་བརྒྱད་པའི་ནང་ལོགས་ལ་ཡ་ཏོག་ཙམ་མི་འདྲ་དེ་ག་རེ་ཡོད་རེད་ཟེར་ན། བཀའ་བསྡུ་བྱས་པའི་སྐབས་ལ་དགེ་སློང་1000་ཡོད་གསུངས་འདུག་གཞན་འདུལ་བའི་ནང་ལོགས་དགེ་སློང་500་ཡོད་པའི་སྐད་ཆ་རེད་པ། འདིའི་ནང་ལོགས་དགེ་སློང་1000་ཡོད་གསུངས་ཤག་དགེ་སློང་1000་ཡོད་པ་བྱས། དགེ་སློང་1000་ཡོད་པའི་ནང་ལོགས་ནས་ཀུན་དགའ་བོ་ཕུད་པའི། དགེ་སློང་1000་ཡོད་རེད་ད། ཀུན་དགའ་བོ་ཕར་ཕུད་ནས་དགེ་སློང་1000། ད་དགེ་སློང་1000་ཚང་མ་ལོ་དགྲ་བཅོམ་པ་མངོན་ཤེས་དྲུག་དང་ལྡན་པ། རྐྱང་རྐྱང་རེད་ད། ད་དེ་རེད་ཅིག་ཁྱད་ཆོས་མང་པོ་གསུངས་ཤག་ད་ཅིག་རྣམ་པར་གྲོལ་བ་ལ་ཐོགས་པ་མེད་པ་དང་རིག་པ་གསུམ་པོ་ཐམས་ཅད་ཐོབ་པ་དང་ག་རེ་ཟེར་བསམ་གཏན་ལ་དབང་འབྱོར་བ་དང་ཅིག་མང་པོ་གསུངས། ད་དེ་ཚོ་ད་ང་ཚོ་དེ་ཞུ་མི་དགོས་ཆེ་རེད་བ། གང་ལྟར་བས་ཅིག་དགྲ་བཅོམ་པ་ཡིན་པ་མངོན་ཤེས་དྲུག་དང་ལྡན་པ། ད་ག་ནང་བཞིན་གྱི་ཅིག་ག་རེ་ཞུ་སྡེ་སྣོད་གསུམ་ཤེས་པ་ད་དེ་འདྲས་ཀྱི་པའི་མི་ཅིག་དགྲ་བཅོམ་པ་རྩེ་ཕུད་རྐྱང་རྐྱང་དེ་འདྲས་འཛོམས་བསྡད་ཡོད་རེད། ད་དེ་འདྲས་གསུངས་ཤག